That's right. These are the two rooms of the house. Color them. Based on this activity, complete the paragraphs. This is my dash. It has dash window. The color of my bed is dash. There are dash pictures on the wall. This is a dash. It has a dash in it. We watch dash here. It has dash curtains. It has dash table. Using the pictures as clues, fill in the blanks. He is as busy as a dash. Raj is as slow as a dash. This pen is as light as dash. My hair is as black as dash. Ask your friend to keep his mouth wide open. Keep his mouth half shut. Keep his mouth fully shut. Ask someone to close the door using the words wide open, half shut, and fully shut. ད་ཁ་སང་ང་ཚོ་འདི་མི་ཊིང་སྤྲོད་བྱེད་རོགས། སློབ་ཚན་བདུན་པ་ལ་འོ་ར། ལེའུ་བདུན་པ་ནང་ལོགས་ཀྱི་དང་པོ་འདི་ག་རེ་ཡིན་པས། ང་ཚོ་བྷེག་བོཌ་ལབ་དེ་སྐད་ཆ་བཤད་པ་ཉིན་ཡོང་འགྲོ་དེ། ད་དེ་མུ་མཐུད་ནས་ག་རེ་ལབ་སོང་། Let's write. ད་མུ་མཐུད་བྲིས། སོ་རི། ད་ང་ཚོ་བྲིས་དགོས། These are the two rooms of the house. དེ་ཚོ་གཉིས་འདི་ག་རེ་རེད། ནི་ངས་ཁ་ས་ཁང་པ་ཞིག་ནང་ལ། ཁང་པ་ཞིག་གི་འདི་རེད་ཆགས་དེ་རེད། ཁ་ས་ཁང་མིག་གཉིས་ཡོད་རེད། ཁང་མིག་གཉིས་ཡོད་རེད། Color them. ར་ཚོན་ཁྲ་བཏང་ཤོག་ད་ལྟ་ལ། ཀ་ལར་ད་ལྟ་ཀ་ལར་ལ་བྱ་ཚིག་ཆགས་དེ་རེད་ད། ཚོན་ཁྲ་ཁོ་རང་རང་ལ་ད་ལྟ་མིང་ཚིག་མེད་པ་བྱས་བྱ་ཚིག་ཆགས་དེ་ར། བྱ་ཚིག་དེ་ཡིན་པ་ག་འདྲ་ལབ་དགོས་རེད། མང་ཆེ་བ་འདི་བྱེད། འགོ་བཙུགས་ས་འདི་ཁོ་རང་ཚོ་ནས་འགོ་བཙུགས་བྱས་ར། Color and them འགྲོ་ཡི་རྗེས་ལ་ཅིག་ལི་དོ། ད་ཚང་མ་ཁོང་ཚོ་ལ་ཚོན་ཁྲ་བཏང་ཤོག་ལ། Based on this activity ར། ད་འདི་ཡི་ཁ་ས་བྱེད་སྒོ་གི་གཞི་བཞག་བྱས། Complete the paragraphs. ཨ་ནི་ཚན་པ་འདི་ཚོ་སྐོང་ཤོག་ག་རེ་ག་གཞི་བཞག་དགོས་རེད། ད་ཁྱེད་རང་གིས་བྱེད་སྒོ་བྱེད་རོགས། ག་ཅི་རེད། ཚོན་ཁྲ་བཏང་ཡ་འདི་རོགས། ད་ཚོན་ཁྲ་བཏང་བའི་གཞི་བཞག་པའི་སྒང་ལ་ཨ་ནི་ཁྱེད་རང་གིས་ད་ལྟ་ཚན་པ་འདི་སྐོང་ཤོག་ཨ། ད་ཁོང་ཚོ་སྒང་ལ་ཚན་པ་ཡིན་གྱི་རོ། རུམ་གཉིས་དེ། སོ་འདི་རུམ་འདི་ལ་བབས་པའི་ཕྱིར་རོ། ད་འདི་ན་ག་རེ་འདུག་ཉལ་ཁྲི་འདུག་ཨ། སོ་འདི་བེཌ་རུམ་ཡིན་པ་ཆ་ཤི་རོ། ཉལ་ཁང་ལས། So this is my bedroom རོ། Bedroom, BEDROOM, room, bedroom བྱས་ར། འདི་ངའི་ཉལ་ཁང་རེད། It has dash window. འདི་ལ་ཝིན་ཌོ་ག་ཚོད་འདུག་གཅིག་འདུག་ཨ། So it has one window. A window ག་ལབ་ན་འགྲིག་གོ་ར། It has a window ལབ་ན་འགྲིག It has one window ལབ་ན་འགྲིག་དེ་བྱས་ར། སྒེའུ་ཁུང་གཅིག་འདུག་ཡོད་རེད། The color of my bed is dash. ད་ངའི་གི་ཉལ་ཁྲི་གི་ཚོན་ཁྲ་དེ་ག་རེ་ཡིན་ལབ་ན། ད་སོ་སོ་ག་རེ་བཏང་ཡིན་མེད་ར། སྒང་ལ་ཚོན་ཁྲ་བཏང་ཤོག་ལབ་ར་བ། དེ་གཞི་བཞག་བྱས་ནས་བྲིས་ཡོད་ད། ད་སོ་སོ་ག་རེ་བྲིས་ནས་འགྲིག་གོ་ར། Brown, red ག་རེ་ཡིན་ཅིག yellow ག་བྲིས་ནས་འགྲིག་ཡོད་ར། So the color of my bed is red, black, white ག་རེ་ལབ་ནས་འགྲིག་ར། ཚོན་ཁྲ་གཅིག་བྱས། There are dash pictures on the wall. ད་རྩིག་པ་སྒང་ལ་གྱང་སྒང་ལ་ག་རེ་འདུག་པར་ག་ཚོད་འདུག་གཉིས་འདུག་ཨ། དེ་ཚོ་གཉིས་རེད་ཟེར་ར། དེ་དེབ་བཞག་ས་ཡིན་ས་ར། གཉིས་ཚིག་མི་འདུག་ད། དེ་པར་ཡིན་ས་ར། དེ་པར་འགྲོ་ཞིག་འདུག་ཨོ་ཁེ། པར་ཡིན་པ་ཆ་བཞག་ནས་གནད་འགག་མི་འདུག་ར། So there are three pictures on the wall. ར། གྱང་སྒང་ལ་པར་གསུམ་འདུག་ཟེར། ཡང་དྲུག་ལབ་ནས་བྲིས་ས་རེད། ཐི་རི་ལབ་ནས་བྲིས་ས་ར། གནད་འགག་མེད་པ་བྱས། ད་ཨར་ག་ཅིན་ཁེ་ལེ་རེད། དེ་ལ་གཉིས་ལས་མང་རེད་ད། དེ་བྱས་ནས་ཊུ་ཐི་རི་ལ་ར། དེ་བྲིས་པ་བྱས། ད་དེ་ནས་རུམ་གཉིས་པ་དེ། རུམ་གཉིས་པ་དེ་ག་རེ་འདུག་བསྡད་ས་དེ་རེད་ད། ང་ཚོ་ལྷོད་ལྷོད་བསྡད་ས་དེ་ར། ལི་ཝིང་རུམ་ལབ་དེ་ར། This is a living room ར། ལི་ཝིང་ལབ་ན་ང་ཚོ་ལྷོད་ལྷོད་བསྡད་ས་ཅིག་སོ་ཕ་དང་ཊི་ཝི་ལྟ་ས་དེ་འདྲ་ལ་ལི་ཝིང་རུམ་བྱས་ར། LIVING living, ROOM room, living room བྱས་ར། It has dash in it. ད་དེ་ནང་ལ་ག་རེ་ཡོད་རེད། ཁྱེད་རང་ག་རེ་མཐོང་ནས་ལབ་ན་འགྲིག་ར། It has a sofa in it ར། We watch ར། འདི་ལ་ག་རེ་ཟེར། ད་བ་དང་འབྲེལ་བའི་རྒྱུ་ལྟ་བུ་རང་ཚོ་ར། So it has a sofa in it ལབ་ན་འགྲིག་རེད། སོ་ཕ་འདུག་བ། སོ་ཕ་གཅིག་རང་དེ་བྲིས་མེད་ཕྱིར་རོ། ཊི་ཝི་ལབ་ན་ལེན་པོ་ཡོད་ཟེར་རོ། གཅིག་ལ་ད། It has a TV in it. ར་ཡང་ན་television in it. ཊི་ཝི་ཞིག་ཡོད་རེད། We watch. Okay. TV here ར། ད་གང་དེ་གཉིས་ཀ་ཊི་ཝི་ལབ་ན་ལེན་པོ་མེད། སོ་ཕ་ལབ་ན་འགྲིག་ཟེར་རོ། It has a sofa in it. ར། It ཡོད་ཅིག་སོ་ཕ་ཞིག་ཡོད་རེད། We watch television here. ང་ཚོ་ལྟད་མོ་དེ་ལ་ལྟ་གི་ཡོད། ར། དེ་ནས། It has dash curtains. Curtains ལབ་ན་སྒོ་ཡོལ་ལབ་ཡིན་ར། ད་ལྟ་འདི། པར་ཏ་ལབ་ཡིན་ར། ང་ཚོའི་ད་ལྟ་འདི། སྒེའུ་ཁུང་ལ་པར་ཏ་ལབ་དེ། པར་ཏ་ག་ཚོད་རེད། གཉིས་ཡོད་ལབ་ར། ང་ཚོ་སྒེའུ་ཁུང་གཅིག་ལ་པར་ཏ་གཉིས་ལབ་ར། དེ་ལ་གཉིས་ལབ། So it has two curtains ར། དེ་ནས་it has dash table. ག་ཚོད་འདུག་ཊེ་བལ་གཅིག་འདུག It has a table. It has one table. A table ནི་ལེན་པ་ཡོད་ཅེས་བྲིས་ས་རོ། ད་དེ་ལ་ཕལ་ཆེར་སོ་ཕ་ལབ་ན་འགྲིག་ན་འགྲིག་ས་རོ། It has sofas. Sofas ལབ་ན་གནད་འགག་མི་འདུག་གང་ལབ་ན་སོ་ཕ་གཉིས་འགྲོ་ཞིག་འདུག་ཆེ་བ་ཞིག་དང་ཆུང་བ་ཞིག So it has sofas in it. སོ་ཕ་ཡོད་རེད། དེ་ནས་using the pictures as clues, fill in the blanks. ད་པར་རིས་ལ་ལྟ་བྱས། པར་རིས་འདི་ག་རེ་as clues ལབ་ན་ཕྱོགས་འགྲོ་བྱས་ན་རོ། དཔེ་ཆ་བཞག་ན་ཕྱོགས་ལབ་ན་ག་འདྲ་ཞིག་ལབ་དགོས་རེད། དཔེ་ཆ་བཞག་ན་ག་རེ། ང་ཚོ་གི་འདི་ལ་ད། ག་འདྲ་ཞིག་ལབ་དགོས་རེད། དཔེ་ཆ་བཞག་ན། ཨོ་ཁེ། འདི་ལ་འགྲོ་ན་འགྲིག་ས་རེད་བ། དཔེ་འདི་ལ་སྟོན་ན་འགྲིག་ས་རེད། དེ་ནས་བར་སྟོང་སྐོང་ཤོག་ཨ་ལ་རེད། ད་clue ལབ་ན་ག་ལབ་དགོས་རེད། ཕྱོགས་འགྲོ་ཞིག་སྤྲད་ཤོག་ཁྱེད་ལ། དཔེ་ཆ་བཞག་ན་he is as busy as dash ལབ། ད་dash འདི་ག་རེ། པར་རིས་དང་འབྲེལ་བ་སྐད་ཆ་ཡོད་རེད། ད་ཙམ་པ་ཁོ་ལ་ཚིག་རང་མ་ལབ་བྱས། ལན་ཆ་ཚང་མ་ལབ་བྱས། ལན་གྱི་ཆ་ཤས་ཤིག་སྟེར་གྱི་འདུག་དེ་ལ་clue ལབ་ཡོད། ད་ཁོ་ས་clue དང་hints ལབ་ཡོད། ཙམ་དུ་ད་ཅིག་ལ་ཆ་དེར། So ག་ལ་རེད། ད་དེ་ལ་ང་ཚོ་ག་རེ་སྦྱང་ཡ་རེད། As busy as དང་as གཉིས་བེད་སྤྱོད་བྱེད་སྟངས་ཅིག་འདུག་དེ་དཔེ་གལ་ཆེན་པོ་ཆགས་དེ་ར། དཔེ་ག་ལ་རེད། He is as busy as a bee. ཁོ་bee རེད་དོ། Busy དེ་bee ག་ས་རེད། Bee དེ་ག་རེ་འདུག་སྦྲང་མ་དེ་ག་དུས་ནས་ཕིར་འཛེན་ན་ཅིག་བསྡད་ཡ་མི་འདུག་ཁོ། འདི་ནང་བཞིན་གྱི་ཁོ་ག་རེ། ད་འདི་དཔེར་ད། ང་ཚོ་ཡི་དཔེ་རྒྱན་ལས་དེ་བཞག་སྟངས་འདུག་ང་ཚོ་ཡིན་ན་ག་རེ་ཞེ་རེ་དཀའ་སེ་ཟླ་བ་ལས་དེ་ཚང་མ་ང་ཚོ་ལབ་སྲོལ་འགྲོ་བཞིན་ད་དཔེ་བཞག་སྟངས་འདུག་འདི་ནང་བཞིན་གྱི་བྲེལ་བ་བྱེད་དང་མ་བྱེད་ག་རེ། བྲེལ་བ་ག་འདྲ་རོ་ཡོད་ལ་རེད། ཁོ་དཔེ་དེ་སྦྲང་མ་ནང་བཞིན་གྱི་གྲངས་དེ་ཡོད་རེད། ཁ་ས་བྲེལ་བ་ཡོད་རེད་ལས་དེ་ཁོ་དཔེ་བཞག་སྟངས་འདྲ། So he is as busy as ར། བྲེལ་བ་ག་འདྲ་ནང་བཞིན་a bee. Bee ནང་བཞིན་གྱི་བྲེལ་བ་ཡོད་རེད། Raj is as slow as a ཟེར་དུས་snail. འབུ་སྣབས་ཏོ་འབུ་ལས་རང་ཚོ་དེ་དཔེ་ག་ལེ་ཡིན་པ། ང་ཚོ་འགྲོ་ཡ་ཅེས་མི་འགྱུར། བྱས་ཙང་Raj དེ་དཔེ་ག་ལེ་ཡོད་རེད། དཔེ་སྣབས་ཏོ་འབུ་ནང་བཞིན་ག་ལེ་ཡོད་རེད་ལས་ཅི་ར། So Raj is as slow as a snail. SNAIL, snail ར། ད་ད་ཆ་ངའི་ཁ་ནས་མ་ཉན་བ་ཡིན་ན་སོ་སོ་གི་ཐབས་ཤེས་ཤིག་འཚོལ་ད། Snail བྱས། དེ་ནས་འདི་ལ་གཤོག་པ་རེད་དོ། གཤོག་པ་ལབ་ན་བྱ་སྤུ་ཅིག་རེད་དོ། བྱ་སྤུ་ལ་ག་ལབ་རེད། Feather ལབ་ར། This pen is as light as, light ལབ་ན་ཡང་པོ་ར། ད་འདི་སྨྱུ་གུ་འདི་དཔེ་ཡང་པོ་འདུག་ཡང་པོ་ག་འདྲ་ནང་བཞིན་རེད་ཤག་གཤོག་པ་ནང་བཞིན་ར། བྱ་སྒྲོ་ནང་བཞིན་ཤོག་ཡང་པོ་རེད་ཤག So this pen is as light as a feather. FEATHER, feather. དེ་ནས་my hair is as black as ར། ངའི་གི་སྐྲ་འདི་དཔེ་ནག་པོ་ཡིན་ན་དང་མ་ན་ག་འདྲ་རོ་རེད། Pitch ལབ་ཡོད་ཟེར་ར། My hair is as black as pitch. Pitch ལབ་ན་དཔེ། Pitch black ལབ་ཙམ་པ་ལ་དཔེ་ནག་པོ་ནག་རྐྱང་ལ་ཡང་ཚོ་དགོང་དག་མཚན་ད་ག་ཅིག་མི་ཉན་ན་ནག་པོ་ནག་རྐྱང་ཅིག་ལས་དེ་ལ་pitch ལབ་ཡོད་ར། So PITCH, pitch. As black as pitch. དེ་ནས་ask your friend to ཁྱེད་རང་གྲོགས་པོ་ལ་འདི་དྲིས་ཤོག་ཨ། སྐད་ཆ་དྲིས་ཡ་དེ་ར། ག་རེ་དྲིས་དགོས་རེད། ག་རེ་བྱེད་ཤོག་ལབ་དགོས་རེད། ཅིག་བྱེད་ཤོག་ལབ་ནས་སྐད་ཆ་དྲིས་ཡ་ཅིག་ར། འདི་དྲིས་ཡ་ཤོག་ལབ་དགོས་རེད་ད། ག་རེ་བྱེད་ཤོག་ལབ་རེད། Keep his mouth wide open. ཁྱེད་རང་གྲོགས་པོ་ལ་ལབ་ཤོག་ཨ། ཁྱེད་རང་ཁ་དེ་དཔེ་wide open ལབ་ན་ཁ་ཆེ་ཤོས་བཏང་ཡ་ཅིག་ར། ད་དཔེ་ཆེན་པོ་དཔེ་བཏང་ཡ། ད་wide open ལབ་ན་ང་ཚོ་སྒོར་དེ་མ་སོང་ན་ཁ་དཔེ་དེ་ཕྱེ་ཡ་ཡོད་ཚད་ཚང་མ་ཕྱེ་ན་དེ་ལ་ག་ལབ་རེད། Wide open. དེ་ནས་keep ལབ་ན་ད་ལྟ་དེ་ལ་ཉར་ཤོག་ལབ་དེ་ལྟར་ཡ། Keep his mouth wide open. ཁྱེད་རང་ཁ་ཕྱེ་ནས་ཁ་གདངས་ནས་ཉར་རེ་བྱོས་ར། བསྡད་བྱོས་ར། དེ་ལ་keep ལབ་ད། གཅིག་དེ་ཅ་ལག་ཉར་བ་དེ་ལ་ལབ་ཡོད་ར། དེ་ནས་གཉིས་པ་དེ་ལ། Keep his mouth half shut. Half shut ལབ་ན་སྒོ་ཕྱེད་ཀ་རྒྱབ་པ། ཁ་ཕྱེད་ཀ་རྒྱབ་པ་དེ་ལ། རེད་ས། So keep his mouth half shut. ད་སྤུ་གུ་དེ་གིས་སྤུ་གུ་དེ་ལ་སྐད་ཆ་ག་རེ་ལབ་དགོས་རེད། སྐད་ཆ་ག་རེ་དྲིས་དགོས་རེད། ཁྱེད་རང་གིས་ཁོ་རང་གི་ཁ་དེ་ཨ་ནི་ཕྱེད་ཀ་གདངས་ཤོག་ཡང་ག་རེ་ན་ཕྱེད་ཀ་ཕྱེ་ཤོག་ཕྱེད་ཀ་སྒོ་ཕྱེད་ཀ་རྒྱག་ཤོག་ལབ་དེ། Shut ལབ་ན་ཁ་རྒྱབ་པ་སྒོ་རྒྱབ་པ་དེ་ལ་ར། Keep his mouth fully shut. ཁོ་རང་གི་ཁ་དེ་རྦད་དེ་གང་ཚ་བཙུམ་བྱས་ར། ཁ་བཙུམ་དེ་ཡོད་དེ་བྱེད་ཤོག་ལབ་པ་ལབ་ཀྱི་ར། དེ་ལ་ask your friend to བྱེད་ཤོག་ཨ་ནི་བྱེད་ཤོག་ལབ་པ་ལབ་དེ་ར། དེ་གསུམ་དེ་ད་ང་ཚོ་ག་རེ་སྦྱངས་རེད། Wide open, half shut, fully shut. ཁོང་ཚོ་གསུམ་ཚིག་སྦྱངས་ད། Wide open ལབ་ན་ད་ཁ་ཕྱེ་ཕྱེ་ད་ཕྱེ་ཡོད་ཚད་ཚང་མ་སྒོ་དེ་མ་སོང་ནས་wide open རེད་ཤག་ལབ་ཀྱི་ར། དེ་ནས་half shut དེ་ཕྱེད་ཀ་འགྲོ་ཆེ། Fully shut ལབ་ན་གང་ཚ་སྒོ་རྒྱག་རྒྱུ། So ask someone to close the door using the words wide open, half shut and fully shut. ད་མི་ཞིག་ལ་སྐད་ཆ་དྲིས་ཤོག་ཨ། ར་ག་རེ་བྱེད་དགོས་རེད། To close the door. དེ་སྒོ་རྒྱག་ཡ་ལ་ར་སྒོ་རྒྱག་ཤོག་ལབ་ནི་མི་ཅིག་ལ་ལབ་ཤོག་ཨ་ཟེར་གྱི་ན་སྐད་ཆ་དྲིས་ཤོག་ལབ་ད། ད་སྐད་ཆ་དྲིས་ཤོག་ལབ་ད་དྲི་བ་དྲིས་སྐད་ཆ་མ་རེད་ད། ཅིག་བྱེད་ཤོག་ཨ་ནི་བྱེད་ཤོག་ལབ་ཡ་ཨང་། འོ་འདི་ལ་ask ལབ་ཆོག་ར། ག་རེ་བེད་སྤྱོད་བྱེད་དགོས་རེད། ཚིག་words wide open དང་half shut དང་fully shut བེད་སྤྱོད་བྱེད་ཤོག་ཨ། དཔེ་ཆ་བཞག་ན། Close the door, close the door wide open. ད་དེ་ཁྱད་མཚར་ཆགས། མར་འདི་མར་ད། Close བྱེད་ཤོག་ལབ་ར་བ། Ask your friend to close the door. དེ་གང་འདི་ལ་to keep his mouth ལ་སོ་wide open. To close the door. To close the door half shut. To close the door fully shut ལབ་ཆོག་ར། ར། ཡང་ན་ད་close ལབ་ན་སྒོ་རྒྱག་ཤོག་ལབ་ར། སྒོ་རྒྱག་ཡ་དེ་ཕྱེད་ཀ་རྒྱག་ཤོག་གང་ཚ་རྒྱག་ཤོག་ལབ་ཆོག་མ་གཞི་སྒོ་རྒྱག་ཡ་དེ་སྒོ་ཕྱེད་ཀ་གང་ཚ་རྒྱག་ཤོག་གང་ཚ་ཕྱེ་ཤོག་ལབ་དེ་ཁོ་གཉིས་འགལ་ཟླ་རེད་དོ། བྱས་ཙང་འདི་ཚབ་ལ་to keep the door wide open ར། ཡང་ན་ད་འདི་བེད་སྤྱོད་བྱས་ལ་wide open ཚབ་ལ་བེད་སྤྱོད་བྱས་ན་to open the door wide open. Sorry, to keep the door ལབ་ན་ལེན་པ་ར། To keep the door wide open. སྒོ་དེ་རྦད་དེ་སྒོ་ཆ་ཚང་ཕྱེ་ནས་བཞག་ཡ་ཅིག་ར། ཡང་འདི་གཉིས་བེད་སྤྱོད་བྱེད་དུས་ཙམ་པ་ལ་to close the door half shut ར། དེ་ཡང་ན་keep ལབ་ནས་བེད་སྤྱོད་བྱེད་གནད་འགག་མི་འདུག To keep the door half shut ལབ་ནས་འགྲིག་ཤག་སྒོ་དེ་ཕྱེད་ཀ་བརྒྱབ་ནས་བཞག་ལབ་ཡ་ཅིག་ར། དེ་ནང་བཞིན་to keep the door fully shut ལབ་དེ་ལེན་པ། Keep ལབ་དེ་ཚིག་དེ་ལེན་པ་འདྲ་ཞིག་འདུག